སྤྱི་ལོ་2015ཟླ་བ་3པའི་ཚེས་14ཉིན་ཧྥ་རན་སི་རྒྱལ་ས་ཕ་རི་སི་ལ་བོད་མིའི་རང་དབང་འཐབ་རྩོད། ཡུ་རོབ་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་ཞེས་པའི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་འཐབ་རྩོད་ལ་འགན་བཞེས་དང་རྒྱབ་སྐྱོར་གནང་མཁན་ཡུ་རོབ་ཁུལ་གྱི་ཆབ་སྲིད་གྲགས་ཅན་མི་སྣ་ཁག་ནས་བོད་ཀྱི་བདེན་མཐའ་གསལ་ཐབས་ལ་རྒྱབ་སྐྱོར་ཡོད་པའི་མཚན་རྟགས་གནང་སྟེ། འདི་ལོ་སྤྱི་ལོ་2015སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་གསལ་བསྒྲགས་ཤུགས་ཆེན་གནང་རྒྱུ་ཡིན་པ་དང་། གོང་གསལ་ལས་འགུལ་དེའི་ནང་ལ། དཔལ་ལྡན་བོད་མི་མང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱི་ཐོག་བོད་མི་ཁྲི་གཅིག་མ་ཟིན་ཙམ་མཉམ་ཞུགས་ཀྱིས་གཞི་རྒྱ་ཆེ་བའི་ལས་འགུལ་དེ་ཕ་རི་སི་རྒྱལ་ས་ནས་འགོ་འཛུགས་ཞུས་ཡོད་པ་རེད། མི་མང་ཚང་མས་ཀྱིས་ཚོར་ཤུགས་ཆེན་པོའི་ངང་ནས། ང་ཚོ་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་དགོས། བོད་རང་བཙན་གཙང་མ་ཡིན་ཞེས་སྐད་འབོད་སྒྲོག་བཞིན་དུ་ལས་འགུལ་དེ་གཟི་བརྗིད་ལྡན་པའི་ངང་ནས་མཇུག་བསྡོམས་ཞུས་ཡོད་པ་རེད། ད་ལན་ང་ཚོའི་ལས་བྱེད་རྣམ་ཀུན་འགྱུར་མེད་དང་། བཀྲ་ཤིས་བསམ་གྲུབ། ཨོ་རྒྱན་ཚེ་རིང་རྣམས་ཀྱིས་འགན་ལེན་ཆེ་བཞེས་ཀྱིས་ཕ་རི་སི་རྒྱལ་ས་ནས་གནས་ཚུལ་དེ་མཁོ་སྒྲུབ་ཞུས་ཡོད་པ། ང་ཚོའི་ལས་བྱེད་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གྱིས། ཐུགས་རྗེ་གནང་། China! China, China, China! Stop killing! Stop killing! Stop! Free Tibet! Free Tibet! Where are they? Where are they? Stop killing! Stop killing! Who is the killer? China is the killer! Who is the butcher? China is the butcher! Who is the liar? Who is the killer? China is the killer! Who is the murderer? China is the murderer! ཨ་ནི་སྲིད་སྐྱོང་མཆོག་དེ་རིང་ཡུ་རོབ་ཧྥ་རན་སི་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོ་ཁ་ནང་གི་དྲི་བ་གསུམ་བཏང་ཆོག་པ་ཅིག་ཨ་ནི་དྲི་བ་དང་པོ་དེ་དེ་རིང་ང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་དེ་སྤེལ་ནི་ཨ་ནི་འབྲས་བུ་དེ་ཨ་ནི་ག་གེ་སེ་ཐོན་གྱི་མེད་སྲིད་སྐྱོང་གིས་ཅིག་གསུང་རོགས་གནང་། ལགས་རེད། དེ་རིང་ཡུ་རོབ་ཡོངས་ནས་ཨ་ནི་བོད་མི་མང་པོ་དེ་འཛོམས། ད་ནང་བཞིན་དམིགས་བསལ་ཕྱི་རྒྱལ་མི་སྣ་ཁག་མང་པོ་ཞེ་པོ་ཅིག་ཕེབས་ཤག་འདི་གའི་དེ་འཛོམས་པའི་ཐོག་ནས་ཨ་ནི་ཧྥ་རན་སི་གི་རྒྱལ་ས་པེ་རིས་ནས་ད་ལན་དེ་འབོད་སྒྲ་འདི་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་དང་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་བརྡ་ལན་གསལ་པོ་འཕྲོད་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་ལ་ཅིག་བོད་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཡོད་པ་མ་ཚད་མང་རུ་འགྲོ་གི་ཡོད་པ། འདུ་འཛོམས་འདི་འདྲ་ཆེན་པོ་བྱེད་ཐུབ་ཀྱི་ཡོད་པ་དེ་བརྡ་ལན་གསལ་པོ་འཕྲོད་པ་དེ་གིས་རྒྱ་ནག་གཞུང་ལ་བསམ་བློ་བཏང་དགོས་པ་དང་། ད་ནང་བཞིན་བོད་ནང་ད་ཡོད་པའི་དོན་གྱི་བདག་པོ་ཚོ་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་སྙིང་སྟོབས་ཆེན་པོ་རེད་ལ་སེམས་ཤུགས་ཆེན་པོ་རེད་ལ་དངོས་གནས་རང་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། ཁོ་རང་ཚོ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གི་འབོད་སྒྲ་དང་མངོན་འདོད་དེ། ཨ་ནི་ཕྱི་ལ་ཡོད་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་མཁྱེན་གྱི་ཡོད་པ། འདི་ལ་རྒྱབ་སྐྱོར་ཡོད་པ། དེ་གའི་ཁ་གསལ་པོ་བྱས་བྱས་ཨ་ནི་འཕྲོད་པ་ཡིན་པ་ཡིན་ན། ཁོ་རང་ཚོ་སྙིང་སྟོབས་ཡོད་བཞག་པའི་ཐོག་ལ་སྙིང་སྟོབས་འཕར་ཡག་དང་། ད་ནང་བཞིན་ཁོ་རང་ཚོ་གི་ལ་རྒྱ་སྤོབས་པ་ཡོད་བཞག་པ་ལ་ཡིན་ན་ཡང་དངོས་གནས་རང་ཁོ་ཆེ་རུ་དང་ཡག་རུ་འགྲོ་ཡ་ལ་ཏན་ཏན་རང་ཕན་ཐོགས་ཆེན་པོ་ཡོད་རེད་བསམ། འདི་སོང་ཙང་ད་ལན་དེ་ཡུ་རོབ་ཡོངས་ནས་འདུ་འཛོམས་བྱས་ཤིང་ལས་འགུལ་སྤེལ་ཡ་འདི་ཞེ་དྲག་ཡག་པོ་རེད་ཞེས་ཞུ་ཡ་ཡིན་ལགས། ཨ་ནི་དྲི་བ་གཉིས་པ་འདི་ཡིན། དེ་རིང་སྲིད་སྐྱོང་ཡུ་རོབ་ཏུ་ཕེབས་པར་ཞུ་ལ་ཡ། ཨ་ནི་ཡང་ཡུ་རོབ་ནང་གི་མི་སྣ་གལ་ཆེ་དང་ཡང་གྲོས་ཚོགས་ཀྱི་མི་སྣ་ཨ་འདྲས་ཐུག་ཡས་ཀྱི་མཛད་རིམ་ཡོད་ན། ད་རེས་ད་ལན་ང་ད་ཧྥ་རན་སི་རྒྱལ་ས་པེ་རིས་རང་བྱས། དེ་སླེབས་པའི་ཞོར་ལ་ཆ་ཆེན་རེ་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། གཞུང་ནང་གི་གནད་ཡོད་མི་སྣ་མཇལ་དེ་བྱུང་སོང་། ད་ཡིན་ནའི་སུ་ཡིན་མིན་ང་ཚོ་ཞུ་གི་ཡོད་མ་རེད། གྲོས་ཚོགས་ནང་ནས་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཁོ་རང་ཚོ་ཕེབས། ད་ནང་བཞིན་གྲོས་ཚོགས་ནང་ལ་གསར་འགོད་ལྷན་ཚོགས་བསྐོངས་པ་དེ་ཐེངས་དང་པོ་རེད། འདི་བྱུང་། ད་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་དོ་སྣང་བྱེད་མཁན་མང་པོ་ཞེ་དྲག་འདུག་དེ་བརྙན་འཕྲིན་ཁག་རེད། ཚགས་པར་ཁག་རེད། རླུང་འཕྲིན་ཁག་ཚང་མ་ལ་ཁོ་རང་ཚོ་གི་དྲི་བ་བཀོད་པ་ནང་བཞིན་ང་རང་ཐོག་ནས་ཡིན་པ་ཡིན་ན་གང་ཐུབ་ཅི་ཐུབ་བོད་དོན་འབྲེལ་བའི་ཐོག་ནས་གསལ་བཤད་ཞུས་བཞག་ཡོད། འདི་ནང་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་ཧྥ་རན་སི་ལ་ཡིན་པ་ནི་མང་པོ་ཞེ་དྲག་རེད། ཅིག་གསུམ་བཅུ་དུས་དྲན་སྐབས་ལ་ཨ་ནི་གྲོང་ཁྱེར་600ལྷག་ནང་ལ་བོད་ཀྱི་རྒྱལ་དར་བསླངས་ཀྱི་ཡོད་རེད་པ། བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ལ་ཡང་ཅིག་ཕེབས་རོགས་ཅིག་ཞུས་བྱས། ཁོ་རང་ཚོ་ལ་ཨ་ནི་ག་ཚོད་རེད། བོད་མི་སྒྲིག་འཛུགས་ཚབ་བྱས་བྱས། བོད་མི་ཚབ་བྱས་བྱས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་དང་། མུ་མཐུད་ནས་ཨ་ནི་བོད་དོན་སྒང་ལ་ཨ་ནི་ཁོ་ཐུགས་སྣང་གནང་དགོས་ཡ། རྒྱབ་སྐྱོར་གནང་དགོས་གལ་ཆེན་པོ་ཡིན་པའི་ཐོག་ནས་རེ་འདུན་ཞུས་ཡོད། ཁོ་རང་ཚོ་དགའ་པོ་ཞེ་དྲག་གནང་སོང་ཞེས་ཞུ་ཡ་ཡིན། ད་དྲི་བ་མཐའ་མ་འདི་ཡིན་ན། ང་ད་དེ་རིང་ང་ཚོ་ཁ་ནང་གི་དྲ་རྒྱ་བརྒྱུད་ནས་ཨ་ནི་སྲིད་སྐྱོང་མཆོག་གིས་ཡུ་རོབ་ཀྱི་ཨ་ནི་བོད་མི་རྣམས་ལ་ག་རེ་གསུང་ཡ་ཡོད་ན། ལགས་རེད། ད་རྣམ་པ་ཚོ་དྲ་རྒྱ་འདི་གཟིགས་མཁན་མང་པོ་ཡོད་རེད་ལ། མང་པོ་འགྲོ་གི་ཡོད་རེད། ད་ལྟ་བར་དུ་ ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་དོལ་རྒྱལ་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་རྣམ་པ་ཚོ་ཐོག་ནས་གང་ཐུབ་ཅི་ཐུབ་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་མི་མང་ལ་གསལ་བཤད་དང་མི་མང་མཁྱེན་དགོས་ཡ་གི་གནད་དོན་མང་པོ་ཞེ་པོ་ཅིག་ཨ་ནི་ཅིག་འགྲེམས་སྤེལ་ཞུ་དགོས་རེད། ཡག་པོ་ཞེ་དྲག་འདུག་ཞེས་ཞུ་ཡ་ཡིན། གང་ཟེར་ན་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་ལས་ཡོད་མ་རེད་དེ། ཁོ་རང་ཚོ་ཧམ་བཤད་དང་གཞི་མེད་ཀྱི་སྐྱོན་འཛུགས་མང་པོ་བྱེད་བསྡད་ཀྱི་ཡོད་རེད། གོང་ས་མཆོག་ལ་མཚན་སྨད་ཞུ་གི་ཡོད་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ལ་ཡིན་ནའི་ཡང་སྐྱོན་འཛུགས་བྱེད་བསྡད་ཀྱི་ཡོད་རེད། འདི་གས་གཞི་མེད་ཡིན་པ་ཁོ་རང་ཚོ་ཅིག་བོད་པ་ཡིན་ཚར་བའི་ཕྱིར་བོད་མི་སྒྲིག་འཛུགས་ཐོག་ནས་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། ཆོས་དད་རང་དབང་ཚང་མ་གནང་གི་ཡོད་རེད། ཆོས་དད་རང་དབང་གནང་གི་ཡོད་པ་དེ་གསལ་པོ་ག་འདྲས་སེ་ཡོད་རེད་ཟེར་ན། གཅིག་གཞིས་ཆགས་ཁག་ནང་ལ་ཁོ་རང་ཚོ་དགོན་པ་ཡིན་ཟེར་ད་ལྟའི་གནས་བསྡད་ཡོད་རེད། ད་ག་ནང་བཞིན་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ཡིན་པ་ཡིན་ན་ཡང་དཔྱ་ཁྲལ་ལག་དེབ་གནང་ཡ། ད་ག་ནང་བཞིན་RC་བྱས་ཅིག་རྒྱ་གར་ལ་བསྡད་ཆོག་ཡ་ཡིག་ཆ་གནང་ཡ། བོད་མི་སྒྲིག་འཛུགས་འགན་འཁྱེར་གྱི་ཡོད་རེད། ཨ་ནི་བོད་མི་སྒྲིག་འཛུགས་རྒྱབ་སྐྱོར་བྱས་ཅིག་རྒྱ་གར་གཞུང་གནང་གི་ཡོད་རེད། ཕྱི་རྒྱལ་ཁག་ལ་ཕེབས་ཡིན་པ་ཡིན་ན་ཡང་ཨ་ནི་IC། ཨ་ནི་དོལ་རྒྱལ་རྗེས་འབྲང་པ་སྐད་འབོད་རྒྱག་མཁན་འགའ་ཤས་ཅིག་ཕལ་ཆེར་ཕ་གི་ནང་ལ་བོད་མི་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་བྱས་བཞག་པའི་གི་IC་འཁྱེར་ནས་ཕལ་ཆེར་བསྡད་བསྡད་ཡོད་རེད་བསམ་གྱི་འདུག་ཕལ་ཆེར་སྐྱབས་བཅོལ་རག་ཡ་འདི་གས་ཡིན་ན་ཕལ་ཆེར་དོན་གཅོད་ཁང་ནས་རྒྱབ་སྐྱོར་ཡི་གེ་ལེན་བྱས་སྐྱབས་བཅོལ་རག་བཞག་པ་འདི་འདྲ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ཁོ་རང་ཚོ་ཧམ་བཤད་རང་བྱས་བྱས་རང་དབང་མེད་དབྱེ་བ་ཕྱེ་གི་འདུག་ཟེར་དེ་གཞི་མེད་རེད། ཡིན་ནའི་བདེན་པ་ལབ་མཁན་དེ་རིམ་པས་རིམ་པས་སེལ་ཡོང་གི་རེད། ཡིན་ནའི་ཉུང་ཤས་ཅིག་རང་རེད་བ། ཁོ་གོང་ས་མཆོག་གི་མཛད་འཕྲིན་དེ་ནི་རྒྱས་རུ་ཞེ་དྲག་འགྲོ་གི་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཆེ་མཐོང་ཆེ་རུ་འགྲོ་གི་ཡོད་རེད། དེ་སོང་ཙང་བོད་ནང་ཡོད་བོད་མི་ཚོ་ཡིན་པ་ཡིན་ན་ཡང་ཁོ་ཨ་ནི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཨ་ནི་བོད་རྩ་དོན་རྩོད་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཡིན་པ་ཡིན་ན་ཡང་ཕྱི་ལ་ཡོད་བོད་མི་ཚོ་གི་འགན་དེ་བོད་ནང་བོད་མི་གི་མངོན་འདོད་དེ་སྒྲུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་སྒྲུབ་ཡ་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད། རྣམ་པ་ཚོས་བརྙན་འཕྲིན་བརྒྱུད་བྱས་གཟིགས་མཁན་དང་གསན་མཁན་མང་པོ་ཡོད་མཁན་ཚང་མ་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་རྣམ་པ་ཚོས་ཕྱག་ལས་གནང་བ་དེ་ཡག་པོ་ཞེ་དྲག་འདུག་ཞེས་བྱས་བསྔགས་བརྗོད་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་དེ་རིང་དྲི་བ་བཀོད་ཡའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་སྤྱི་འཐུས་ལགས་དེ་རིང་འདི་ལ་བཅར་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་ཨ་ནི་འཚམས་འདྲི་ཞུ་ཞུ་བ་ཞིག་འདི་དང་ཆབས་ཅིག་ང་ཚོ་ཁ་ནང་ནས་ཨ་ནི་དྲི་བ་དང་པོ་དེ་ད་དེ་རིང་འདི་ལ་ཡ་སྤྱི་འཐུས་བཅར་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། རེད། ད་དང་པོ་དེ་ཁྱེད་རང་ཚོ་ཁ་ནང་དེ་ཁྱེད་རང་ཚོ་གི་ལས་འགུལ་ཡག་པོ་ཞེ་དྲག་གནང་གི་འདུག་ངས་དང་པོ་དེ་དགའ་བསུ་ཞུ་ཡ་དང་ཐུགས་རྗེ་ཆེ་བྱས་རེད་པ། ང་རང་ཚོ་བོད་པ་ཚང་མ་ལ་ལས་འགན་ཅིག་ཡོད་རེད། ཞེ་དྲག་ཡག་པོ་གནང་གི་འདུག་དེ་ངས་དགའ་བསུ་ཡོད། ད་འདི་དང་ད་ཁྱེད་རང་དྲི་བ་གནང་བ་ནང་བཞིན་བྱས་ང་ཚོ་དེ་ཡོང་དགོས་ཡས་དམིགས་ཡུལ་དེ་དཔེ་མི་སྲིད་པའི་དམིགས་ཡུལ་ཆེན་པོ་རེད། དམིགས་ཡུལ་གྱི་གནད་འགག་ཆེན་པོ་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ང་རང་ཚོ་གི་སོ་སོ་གི་རང་དབང་ལུང་པ་བོད་རང་བཙན་ཟེར་གྱི་དེ་ཤོར་བྱས་རྒྱ་ནག་གི་ཨ་ནི་དངོས་གནས་ཀྱི་ཁོང་ཚོ་གི་དབང་གནོན་གྱི་འོག་ནས་ང་རང་ཤོར་བ་རེད། འདི་ལོ་56ཕྱིན་བྱས་འདི་གི་ང་ཚོ་ད་དྲན་རྟེན་དང་དྲན་གསོ་བྱེད་དགོས་པ་རེད། འདི་གལ་ཆེན་པོ་ཡིན་ཙང་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་མཆོག་རྡ་རམ་ས་ལ་ནས་འདི་ཕེབས་དགོས་ཡ་དེ་དེ་ཡིན་དུས་ག་ནས་ཞེ་དྲག་གི་ངས་གལ་ཆེན་པོ་མཐོང་གི་ཡོད་ཉིན་མོ་དེ། ཨ་ནི་ད་དྲི་བ་གཉིས་པ་དེ་དེ་ཡིན། ད་དེ་རིང་དེ་ང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་སྤེལ་ནས་དངོས་སུ་སྐབས་སུ་ད་མི་ཁྲི་གཅིག་ཙམ་སླེབས་ཤག་ཨ་ནི་མི་ཁྲི་གཅིག་ལ་ད་དངོས་གནས་མི་ཧ་ཅང་གི་མང་པོ་རེད་བསམ་གི་ཡོད། ང་རང་ཐོག་ཡིན་ན། ཨ་ནི་སྤྱི་འཐུས་ལགས་ཀྱིས་ད་མི་འདི་མང་པོ་ཞིག་གཟིགས་པའི་སྐབས་སུ་ཨ་ནི་སྤྱི་འཐུས་ཀྱི་སེམས་ནང་ལ་ཚོར་སྣང་ག་འདྲ་ཞིག་སླེབས་སོང་བས། རེད། ད་ཅང་དངོས་གནས་མི་ད་གྲངས་ཀ་འདྲ་མི་འདྲ་མང་པོ་ལབ་ཀྱི་འདུག་སྟོང་ཕྲག་5ཡོད་རེད། 6ཡོད་རེད། ཁྲི་གཅིག་འདུག་ལབ་ཀྱི་འདུག་ད་ཡིན་ན་འདི་གནད་འགག་གི་མི་འདུག་བསམ་གྱི་འདུག་ཡིན་ན་བོད་པ་ཞེ་དྲག་ཡག་པོ་སླེབས་ཤག་རེད་བ། དེ་སླེབས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡ། ང་ཚོ་བོད་པ་ཚང་མ་ལོ་ང་རང་ཚོ་ལ་ལས་འགན་ཅིག་ཡོད་རེད་རེད་བ། ང་རང་ཚོ་གི་ཅིག་ད་གཞན་པ་ཞེ་དྲག་བྱེད་མ་ཐུབ། བོད་ནང་ལ་ང་རང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་རང་ལུས་མེར་སྲེག་བཏང་གི་ཡོད་རེད། དེ་འདྲས་བཏང་མ་ཐུབ་པ་ཡིན་ན་ཡང་ང་རང་ཚོའི་དུས་ཚོད་ཉི་མ་གཅིག་འདིར་ཡོང་བྱས་བོད་ཀྱི་རྩ་དོན་ཆེད་དུ་སྐད་འབོད་བྱས་གོམ་བགྲོད་བྱས་ཏེ་ཞེ་པོ་ཅིག་ངས་གལ་ཆེན་པོ་མཐོང་སོང་ལ། དེ་ནང་བཞིན་གྱི་བོད་པ་མང་པོ་ཞིག་སླེབས་ཤག་ང་རང་ངོས་ནས་ཞེ་དྲག་དགའ་པོ་བྱུང་། དེ་རེད་བ། སླེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་རེད། ད་མ་སླེབས་མཁན་ཁ་ཤས་ཁ་ཤས་ཡོད་རེད། ལས་ཀ་མེད་ན་ཡང་མ་སླེབས་མཁན། དོ་སྣང་ཞེ་དྲག་མེད་མཁན། ཚོར་བ་མེད་མཁན། སོ་སོའི་ལུང་པ་ཤོར། སོ་སོ་ཕ་མ་སྤུན་ཀྱག་དངོས་གནས་ཅིག་སྡུག་པོ་མྱངས་བྱས་བསྡད་མཁན་དེ་ཚོ་ལ་ཚོར་བ་མེད་མཁན་དེ་ཚོ་ལ་ང་རང་ཡང་ཅིག་བསམ་བློ་བཏང་ཟེར་ཅིག་ངས་དེ་རྒྱུ་མཚན་བཤད་ཀྱི་ཡོད། ཨ་ནི་ད་དྲི་བ་མཐའ་མ་དེ་འདི་ཡིན། ད་དེ་རིང་ང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་དེ་སྤེལ་ནས་དངོས་གནས་ལས་འགུལ་ཧ་ཅང་གི་ཨ་ནི་གྲ་རྒྱས་པོ་བྱུང་སོང་། ཨ་ནི་མ་འོངས་པ་ལས་འགུལ་ཨེ་འདྲ་ཞིག་སྤེལ་བ་ཡིན་ན་ཡང་ཨ་ནི་འདི་ཐོག་ལ་ཡང་སྤྱི་འཐུས་ཀྱིས་ག་རེ་གསུང་ཡ་ཡོད་ན། རེད། ད་དེ་རིང་དེ་དངོས་གནས་ཅིག་གི་ཐེངས་དང་པོ་ཡང་མ་རེད། སྔོན་མ་སྦེལ་ཇི་ཡམ་ལ་ཚུགས་པ་རེད། དེ་ག་ནང་བཞིན་ཨོ་སི་ཀྲི་ཡ་ལ་ཚུགས་པ་རེད། ད་དེ་ནང་བཞིན་འདི་ལས་རྒྱག་པ་རེད་ལ། ད་ལོ་རེ་རེ་ལ་བྱེད་ཐུབ་ན་མ་ཐུབ་ན་ང་ཚོ་ལོ་གཉིས་གཉིས་ལ་ཅིག་བྱེད་མདོག་ཁ་པོ་རེད། དེའི་སྐབས་ལ་ང་ཚོ་བོད་པ་འདི་ལས་མང་ང་སླེབས་ཀྱི་རེད། ཡུ་རོབ་ལ་རེད་བ། དེ་ཡིན་དུས་ག་ནས་དེའི་སྐབས་མི་མང་ང་དང་ང་ཚོ་གི་དགོས་འདུན་མང་ང་དང་ང་རང་ཚོ་གཉིད་ལམ་བོད་ནང་གི་བོད་མི་ཚོ་གི་རྒྱལ་བ་རིན་པོ་ཆེ་ད་བོད་ལ་ཕེབས་དགོས་ཡོད་ཟེར་བྱས་ཁོ་ཚོ་གི་དགོས་འདུན་དེ་བསྟན་གྱི་ཡོད་རེད། ཁོ་ཚོ་གཉིད་ལམ་དེ་བསྟན་གྱི་ཡོད་རེད། ད་ལྟའི་གཉིད་ལམ་དེ་འགྲུབ་པ་ལ་ང་ཚོ་གི་ད་ཐག་ཉེ་རུ་འགྲོ་གི་རེད། གཞུག་མ་དེ་དངོས་གནས་སྐད་འབོད་བྱས་པའི་འདི་སྐབས་ལ་དངོས་གནས་རྒྱལ་བ་རིན་པོ་ཆེ་རིང་མིན་སྲིད་སྐྱོང་མཉམ་དུ་ལ་ནི་བོད་ལ་འགྲོ་ཡ་ང་ཚོ་དམིགས་ཡུལ་དང་དགོས་པ་དེ་འདྲ་ཅིག་ང་ཚོ་ཟིན་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྟེན་འབྲེལ་འགྲིག་གི་རེད་བསམ་གྱི་ཡོད། ལགས་སེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཡ། ཇོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཇོ་ལགས་སྐུ་མཁྱེན་ངོ་སྤྲོད་ཅུང་ཙམ་གནང་རོགས་བྱེད་གི། ལགས་སེ། ད་ང་མིང་བསྟན་རྣམ་ཡིན་རེད་བ། ཨ་ནི་དེ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་ཡིན། ཨ་ནི་ད་པེ་རིས་ལ་སླེབས་ནས་ད་ང་ཚོ་ཕལ་ཆེར་ལོ་དྲུག་བདུན་ཙམ་འགྲོ་རེད་ད་ང་ཚོ། ལགས་སེ། ཨ་ནི་ད་དེ་རིང་ང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་འདི་སྤེལ་ནི་ཨ་ནི་ད་ང་ཚོ་ཚགས་ཚུད་པོ་ཞེ་དྲག་བྱུང་སོང་རེད་བ། ཨ་ནི་འདི་ཐོག་ལ་ཡ་ཇོ་ལགས་ཀྱི་ཨ་ནི་བསམ་ཚུལ་ག་འདྲ་ཡོད་པས། ལགས། ད་དེ་རིང་འདི་ད་ནིའུ་ཡོག་ད་ང་ཚོ་ནིའུ་ཡོག་གནས་ཚུལ་ཅིག་བྱུང་རེད་བ། ད་ཉེ་ཆར་རེད་བ། འདི་ཉི་མ་གཉིས་ཀྱི་རྗེས་ལ་ད་དེ་རིང་འདི་ང་ཚོ་ཚོགས་པ་མང་པོ་ཅིག་རེད་བ། ལྟ་བ་དང་ལངས་ཕྱོགས་འདྲ་མི་འདྲ་མང་པོ་ཅིག་མཉམ་པོ་གི་མི་འདི་མཉམ་རུབ་ཀྱི་ང་ཚོ་དཔེ་ཡག་པོ་བྱུང་བསམ་སོང་རེད་བ། དེ་རིང་འདི་ཅིག་ད་ང་ཚོ་བོད་པ་མི་ད་དྲ་རྒྱ་གི་བརྒྱུད་ནས་མང་པོ་ཅིག་ལ་ཅིག་སེམས་འཚབ་མང་པོ་ཅིག་བྱུང་ཤག་ཁ་སང་ག་འདྲས་བྱུང་ཡོད་མེད་རེད་བ། ཅིག་འདི་གི་ད་དེ་རིང་ང་ཚོ་གི་ལས་འགུལ་འདི་ཚགས་ཚུད་པོ་བྱས་དངོས་གནས་རེད་བ། ག་ཅིག་ན་ད་གལ་ཆེ་ཤོས་ང་ཚོ་ཚང་མ་ཧ་གོ་གོ་རེད་བ། ང་ཚོས་ལས་འགུལ་ག་རེ་སྤེལ་བ་རེད་ཅེ་ན། བོད་ནང་ལ་བསྡད་མཁན་བོད་པ་ལ་མི་འདི་ང་ཚོས་ལན་ག་འདྲས་ཤིག་བཏང་བ་རེད་བ། ང་ཚོ་ད་རྡོག་རྩ་གཅིག་སྒྲིལ་གྱི་ལན་ཞིག་བཏང་ཐུབ་ཡས་དེ་ད་དེ་རིང་འོན་ཏེ་ཡང་ངས་དཔེ་ཡག་པོ་བྱུང་སོང་བསམ་གི་འདུག་འདི་ལ་ཡང་ང་ཅིག་མི་མང་རེད་རེད་བ། ཚོགས་པ་ཚང་མ་རེད། འདི་མཉམ་པོ་ད་ཅིག་ལས་འགུལ་སྤེལ་ཐུབ་ཡས་དེ་དཔེ་བློ་བདེ་པོ་ཞེ་པོ་བྱུང་ལགས་འོང་། ད་དེ་རིང་འདི་ལ་ཡ་ལས་འགུལ་དངོས་སུ་སྤེལ་བའི་སྐབས་སུ་ཧ་ཅང་གི་མི་མང་པོ་སླེབས་ཤག་རེད་བ་ཡ། ད་དངོས་གནས་མི་ཨེ་འདྲ་གི་མང་པོ་སླེབས་དུས་ང་རང་ཡིན་པ་ཡིན་ན་སེམས་པ་ནང་ལ་དངོས་གནས་ཚོར་སྣང་མ་འདྲ་བ་ཞིག་སླེབས་སོང་རེད་བ་ཡ། ཇོ་ལགས་ཡང་དམིགས་བསལ་ཚོར་སྣང་སླེབས་སོང་བས་འདི། ཡིན་ད་ཡིན། ཡིན་ད་ཡིན། ད་རེད་བ། ད་ང་ཚོ་ད་ད་ལྟ་འགྲོ་བཞིན་བསམ་བློ་བཏང་བ་རེད་བྱས་ན་རེད་བ། ཡོ་རོབ་ལ་ད་བོད་པའི་གི་གནས་སྡོད་བོད་པ་ད་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་བ། བོད་ཀྱི་དོན་དག་ལ་རེད་བ། བོད་པ་གཅིག་པོ་ཞིག་མ་རེད། ད་གལ་ཆེ་ཡ་མི་འདུག་ང་ཚོ་བོད་ཀྱི་གྲོགས་པོ་མང་པོ་ཞིག་ད་དངོས་གནས་ཁོ་ར་འགའ་ཤས་རེད་བ། ད་ཧྥ་རན་སི་ནས་སླེབས་ཤག་ཧྥ་རན་སི་གི་ལྷོ་ཕྱོགས་ནས་སླེབས་ཤག་སི་པེན་ནས་སླེབས་ཤག་ད་ལུང་པ་འདྲ་མི་འདྲ་སོ་སོ་གི་སྦ་ཁུག་ནས་དངུལ་བཏང་བྱས་ར་བོད་པ་ལ་ད་རྒྱབ་སྐྱོར་གྱི་མཚོན་བྱས་ར་དེ་ཡོང་ཐུབ་ར། ད་དེ་ཡང་ང་རང་ཚོ་ཞིག་ང་ཚོའི་ཁ་ལོ་ད་འཐབ་རྩོད་ཀྱི་གཟི་བརྗིད་རེད་བསམ་གྱི་འདུག་ར། ད་དེ་དངོས་གནས་ཁོ་ར་བློ་དངོས་གནས་སོ་སོའི་སྤོབས་པ་སྐྱེ་དགོས་ཡ་གི་ཉིན་མོ་ཞིག་རེད་ཤག་ད་རིང་དངོས་གནས། ད་ཇོ་ལགས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚབ་བྱས་ནས་ཨ་ནི་དེ་རིང་ཁ་ནང་གི་དྲ་རྒྱ་ཐོག་ལ་ག་རེ་གསུང་བ་ཡོད་ན། ད་གལ་ཆེ་ཤོས་འདི་རེད་ཤག་ད་ར་ང་ཚོ་ཚོགས་པ་འདྲ་མི་འདྲ་ཡོད་རེད། ལྟ་བ་འདྲ་མི་འདྲ་ཡོད་རེད། ད་མི་རེ་རེ་ལ་བསམ་ཚུལ་འདྲ་མི་འདྲ་མང་པོ་ཡོད་རེད། ད་ཡིན་ནའི་ག་དུས་ཡིན་ན་ར་ད་ང་རང་འདྲ་བོ་བྱས་ན་བསམ་བློ་བཏང་སྟངས་འདི་འདྲ་ཡིན། ལས་འགུལ་ག་རེ་ཞིག་སྤེལ་བ་རེད་བྱས་ན་མི་འདི་ད་བོད་ནང་ལོགས་ལ་ལས་པའི་ང་ཚོ་བོད་པ་བྱས་ར་ཁོང་ཚོ་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད་ར། ལས་འགུལ་ག་འདྲ་ཞིག་སྤེལ་ན་ད་འདི་ལ་བསམ་བློ་ཞིག་བཏང་། ལས་འགུལ་ཅིག་སྤེལ་ཐུབ་ན་མི་འདི་ད་ག་ལོ་ད་ང་ཚོའི་གི་ཀུན་སློང་འདི་ཞིག་འཁྱེར་ན། སོ་སོ་ལས་འགུལ་ག་འདྲ་ཞིག་ན་བྱ་བ་ལམ་འགྲོ་ཡག་ག་འགྲོ་གི་འདུག་ཕན་ཡག་ག་ཐོགས་ཚང་གི་འདུག་ད་ག་རང་ཡིན། ལགས་སེ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སེ། ཇོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསུངས་དང་། ཨ་ནི་ཇོ་ལགས་ཁྱོད་ངོ་སྤྲོད་གནང་རོགས་བྱེད་མཁན། ཨོ་ང་དེ་ཨི་ཊ་ལི་བོད་རིགས་ཚོགས་པའི་ཨི་ཊ་ལི་གི་བོད་རིགས་ཚོགས་པའི་གི་འཐུས་ཚབ་ཡིན། ངའི་མིང་སྦྱིན་པ་ཟེར་གི་ཡོད། ཨ་ནི་གཞན་པ་ག་རེ་གསུང་ཡ་ཡིན་ན། ཨ་ནི་ད་ཇོ་ལགས་དེ་རིང་དེ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་འདི་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་ཤག་ཨ་ནི་ཇོ་ལགས་འདི་ནང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ན། ཨོ་ད་རེས་ཡུ་རོབ་བོད་དང་མཉམ་དུ་ཡོད་ཟེར་དེ་ལས་འགུལ་དེ་དངོས་གནས་དྲང་གནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་རྒྱལ་ཁ་ཅིག་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ། བོད་པ་མང་པོ་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་མང་པོ་དངོས་གནས་སྔས་མ་བྷྲུ་སེལ་ལ་བྱས་པ་ནང་བཞིན་ལས་ལྷག་ལྷག་ཅིག་གི་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་སྲིད་སྐྱོང་མཆོག་གི་བཀའ་སློབ་དངོས་གནས་དྲང་གནས་རབ་དང་རིམ་པ་འདི་གས་དེ་ལ་དངོས་གནས་བཀའ་སློབ་ལ་ཡ་རིམ་པ་གསུམ་བཞི་ཅིག་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་གལ་ཆེན་པོ་དེ་འདྲ་གསུངས་སོང་། འདི་ངས་ཀྱི་མུ་མཐུད་ནས་ཞུས་མི་དགོས་བྱས། ཨ་ནི་ང་ཚོའི་གི་གཙོ་བོ་དེ་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་པ་ཚང་མ་ལོག་གི་དངོས་གནས་དྲང་གནས་བོད་ཀྱི་བདེན་མཐའ་གསལ་ཡས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དབུས་གཙོས་པའི་ད་ང་ཚོ་བོད་པ་ཚང་མ་གི་བདེན་པའི་གི་འཐབ་རྩོད་འདི་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་བོད་པའི་མ་འོངས་པ་ལ་ང་རང་ཚོ་གི་དངོས་གནས་དྲང་གནས་བོད་འདི་ཚར་མི་འདུག་ད་དུང་མུ་མཐུད་ནས་འགྲོ་གི་འདུག་ང་ཚོའི་གི་བདེན་པའི་ཐབས་འདི་ཉི་མ་སྔ་ཕྱི་ཞིག་མི་ཤེས་གསལ་ཡས་ཡིན་པ་ཅིག་དངོས་གནས་དྲང་གནས་ཀྱི་ད་རེས་ཀྱི་དེ་ལ་ཡ་གཟིགས་དང་ཨ་ནི་ཚང་མས་ཀྱི་མཁྱེན་གསལ་རེད། འདི་ཞུ་ཡས་ཡིན། ལགས་སེ། ཨ་ནི་ད་ལྟ་ཇོ་ལགས་ཨི་ཊ་ལི་ནས་ཕེབས་ཡོད་གསུངས་དུས་ཨི་ཊ་ལི་ནས་ཇོ་ལགས་ཨ་ནི་བོད་མི་ག་གེ་སླེབས་ཡོད་ན་དེ་ལ། ཨོ་ཨི་ཊ་ལི་སྤྱི་བཏང་བོད་པ་ཉུང་ཉུང་རེད། ཡིན་ནའི་བོད་པ་ཉུང་ཉུང་ལ་དཔག་པའི་དེ་བོད་པ་15་ཙམ་ཅིག་ཨ་ཡོད་མ་ཡོད་རེད་ཤག་ཡིན་ནའི་ད་འདི་དམིགས་བསལ་ཞུས་པ་ཡིན་ན་ཚང་མ་ལས་ཀའི་འོག་དང་ཅིག་ཚང་མ་འཚོ་བ་གི་དཀའ་ངལ་སོང་ཙང་ཅིག་ས་ཐག་རིང་ཐུང་དང་དེ་འདྲས་ཀྱི་ཅིག་གི་ད་རྒྱུ་མཚན་འདྲ་བོ་དེ་འདྲས་འདྲ་བོ་ཅིག་མེད་འགྲོ། ཡིན་ནའི་ཡང་ད་ང་ཚོ་ཨི་ཊ་ལི་ད་མ་བརྗེད་ཚོ་ཅིག་ད་ང་རང་དེ་དངོས་སུ་བཅར་བྱས། མི་མང་ཉུང་ལ་མ་ལྟོས་པའི་དངོས་གནས་དྲང་གནས་ད་ང་ཚོ་ཅིག་མཚོན་དོན་འདྲ་བོ་བྱས་ནས་འདུག་སེ་འབྱོར་བ་ཡིན། ད་ལྟ་དེ་ལ་ནི་ཧྥ་རན་སི་གི་གོ་སྒྲིག་འོག་ལ་དེ་ནི་ལས་ཀ་བྱས་བྱས་ད་ལྟ་དེ་བ་དུས་ཚོད་ད་རིང་གི་དུས་ཚོད་ཚགས་ཚུད་པོ་དེ་ཡག་པོ་བྱུང་སོང་། འོ་དུས་ཚོད་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་དེ་གོ་སྒྲིག་གནང་མཁན་དང་ཨ་ནི་ཚགས་འགོད་པ་རེད། ཚང་མ་བོད་པ་ཚང་མ་ལ་ངས་ཐུགས་རྗེ་ཆེ། དངོས་གནས་དྲང་གནས་མ་འོངས་པ་ལ་ཡིན་ནའི་མུ་མཐུད་ནས་ང་ཚོ་བོད་པའི་གི་བདེན་མཐའ་མ་གསལ་བར་དུ་ང་ཚོ་མུ་མཐུད་ནས་ད་ག་རང་འགྲོ་ཡས་ཀྱི་ཨ་ནི་དམིགས་ཡུལ་དང་ཨ་ནི་ད་ག་ནང་བཞིན་གྱི་གཞོན་སྐྱེས་ལོ་གཞོན་པ་ད་མི་ཐོག་གཉིས་པ་གསུམ་པ། ད་གསུམ་པ་དུས་ཚོད་ནང་ནས་ད་དཔེ་མི་སྲིད་ཀྱི་དེང་སང་སྔས་མ་ཡིན་ན་དེ་འདྲ་མཐོང་ཡ་ཡོད་མ་རེད། ད་དེང་སང་ལོ་ཆུང་ཆུང་ཚོས་ཀྱི་དམིགས་བསལ་གྱི་བོད་ཀྱི་ཆེད་དུ་ལ་དངོས་གནས་དྲང་གནས་དོ་སྣང་ཅིག་སླེབས་བཞག་དུས་སྒང་ལ་ཧོན་ཐོར་ཡས་རེད་ཤག་འོ་འདི་ལ་ང་ད་རིང་གི་དམིགས་བསལ་གྱི་དགའ་ཚོར་ཆེ་བ་ཅིག་ལ་ལོ་གཞོན་གཞོན་དེ་གྱད་དེ་མ་འོངས་པའི་བོད་ཀྱི་སོན་རྩ་སོང་ཙང་འོ་ཁོ་རང་ཚོ་དེ་གྱད་དེ་དངོས་གནས་དྲང་གནས་ད་རིང་གི་ག་རེ་ཟེར་དགོས་རེད། ད་དེ་ད་ང་ཚོའི་གི་རྔམ་སྟོན་ཁྲོམ་སྐོར་ཟེར་ན་མི་འགྲོ། དུས་དྲན་དེ་ལ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་མིག་ལྟ་ས་རེད། ག་རེ་ཡིན་ན་འདི་སེམས་ཤུགས་ད་ལོ་མང་པོ་བྱས་པ་རེད། ད་རིང་དམིགས་བསལ་གྱི་སེམས་ཤུགས་འཕར་ཡ་ཅིག་དེ་འདྲའི་ལས་ཀ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ། ཇོ་ལགས་ཐུབ་བསྟན་རྒྱ་མཚོ་ལགས་སྐུ་མཁྱེན་ངོ་སྤྲོད་ཅིག་གནང་རོགས་བྱེད། ད་ང་རང་ད་ལྟ་2015་གི་ཡུ་རོབ་བོད་དོན་ལས་འགུལ་ཆེན་མོ་གི་ད་གོ་སྒྲིག་ཚོགས་ཆུང་གི་འགན་འཛིན་ཟེར་ན་རེད། འབྲེལ་མཐུད་པ་དེ་ཡིན། ཨ་ནི་ས་གནས་ད་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པ་གི་ཚོགས་གཙོ་སྐབས་ལྔ་པ་དེ་ཡིན། ད་2003་ནས་ད་ལྟ་བར་དུ་ཚོགས་གཙོ་གི་འགན་འདྲ་བོ་ཞིག་འཁྱེར་བྱས་ད་བོད་པའི་སྤྱི་ཚོགས་ལ་ཞབས་ཞུ་ཞུ་བསྡད་ཡོད་ལགས། ལགས་སེ། ཨ་ནི་ད་དེ་རིང་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་དེ་སྤེལ་ཡོད་སྐབས་སུ་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱི་རེད། ད་ཚོ་ལ་ཡང་ག་འདྲ་བྱུང་སོང་བས། དཀའ་ངལ་ཞེ་དྲག་མི་འདུག་ད་ང་རང་ཚོ་མི་མང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ཡི་ཧྥ་རན་སི་བོད་རིགས་ཚོགས་པ་བྱས། ཨ་ནི་སློབ་ཕྲུག་རང་དབང་ཚོགས་པ། གཞོན་ནུ་ཚོགས་པ། ཨ་ནི་ཉེ་ཆར་རང་ཆུ་བཞི་སྒང་དྲུག་བཙུགས་ཚར་ཟེར་རེད། ཁོང་ཚོ་གང་ག་ཧ་རོ་བ་རོ་བྱས་ཡག་ཐག་ཆོད་བྱུང་། ས་གནས་ཀྱི་གོ་སྒྲིག་གི་ཆ་ནས། ད་ཡང་འགན་འདི་འདི་ཡུ་རོབ་ལས་འགུལ་ཆེན་པོ་འདི་བོད་དོན་ལས་འགུལ་ཆེན་པོ་འདི་ལ་ཡང་ཁོ་ཆབ་སྲིད་ཀྱི་དང་འཛིན་སྐྱོང་དང་ཁྲིམས་ཀྱི་ཐོག་ནས་ལས་ཀ་མང་པོ་ཡོད་རེད། དེ་ང་རང་གི་ལས་ཀ་བྱེད་ནུས་འོག་ལ་ཕྱག་རོགས་ICT་གི་ལས་བྱེད་མང་པོ་ཡོད། ཨ་ནི་བོད་གཞུང་གི་ཆབ་སྲིད་དང་འབྲེལ་བའི་དོན་གཅོད་ཀྱི་འགན་བཞེས་བྱས་ཡག་ཐག་ཆོད་བྱུང་སོང་། ཨ་ནི་ད་ཡུལ་ཁྲིམས་དང་ཐེབས་ད་ཅིག་ཧྥ་རན་སི་གི་ད་ཁྲིམས་ཆོག་མཆན་ཞུ་ཡ་ད་ཡང་ཧྥ་རན་སི་གི་གཞུང་དང་ལས་ཀ་བྱས་ཏེ་ཆ་ཚང་ངས་འགན་འཁྱེར། ད་གང་ལྟར་ཁོ་ཨོ་ཌི་ནེ་ཤན་གི་དོན་དག་ཁོ་རང་འབྲེལ་མཐུད་བྱས་ཏེ་ང་ལས་འགན་ཡིན་ཙང་ད་ལྟ་བར་དུ་དཀའ་ངལ་ཞེ་དྲག་གང་བྱུང་མ་སོང་། ཨ་ནི་དེ་རིང་གནམ་གཤིས་དེ་དཀའ་ངལ་སྤྲད་པ་མ་སོང་ཙང་གནམ་གཤིས་ཆར་པ་བཏང་མ་སོང་། ཨ་ནི་མཚམས་མཚམས་ཉི་མ་ཤར་སོང་། ཨ་ནི་གཙོ་བོ་ང་རང་ཚོ་འདི་འདྲའི་ལས་འགུལ་སྤེལ་ན་འགྲོ་སོང་ཆེན་པོ་དང་ཟླ་བ་ལྔ་དྲུག་ཅིག་གྲ་སྒྲིག་བྱས་པ་རེད་བ། དེ་ཙམ་པ་ལ་བོད་པ་དཔེ་སྟོང་ཕྲག་མང་པོ་སླེབས་འདུག་བ། ཨ་ནི་ཡོ་རོབ་ཧྥ་རན་སི་མང་པོ་ཞེ་དྲག་འདུག་ཧྥ་རན་སི་གི་ཡུལ་མི་ཡོ་རོབ་པའི་མང་པོ་འདུག་ཨ་ནི་དེང་སང་གི་ང་རང་ཚོ་དང་པོ་གྲ་སྒྲིག་བྱས་པའི་གི་བསམ་བློ་ནང་རྩིས་བརྒྱབ་པ་ནང་བཞིན་འགྲིམ་འགྲུལ་ཡག་པོ་འདུག་བསམ་ཡ་རེད་འདུག་ཨ་ནི་ད་དེ་རིང་དེ་ལས་འགུལ་དངོས་སུ་སྤེལ་བའི་སྐབས་སུ་ད་མི་100000་མན་ཙམ་ཕེབས་ཤག་ཨ་ནི་ཁྱེད་རང་དེའི་ཐོག་ལ་ཡ་སོ་སོ་གི་སེམས་པ་ནང་ལ་ཚོར་སྣང་ག་འདྲ་ཞིག་སླེབས་སོང་བས། ད་དཔེ་མ་སྲིད་དགའ་སོང་། ང་ཚོ་ཕ་ཡུལ་ལ་ཏོག་ཙམ་བོད་ལ་སླེབས་པ་འདྲ་ཚོར་སྣང་བྱུང་སོང་། ཨ་ནི་ལྷག་པར་དུ་ང་རང་ཚོ་བོད་པ་ཚོ་ཁེར་རྐྱང་མིན་པ་དེ་གསལ་པོ་རེད་བ། དེ་རིང་ཆབ་སྲིད་པ་མང་པོ་ཕེབས་སོང་། ཨ་ནི་ང་ཚོ་ཡུལ་མི་མང་པོ་འདུག་གསར་འགྱུར་བརྒྱུད་ལམ་མང་པོ་འདུག་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་ཨ་ནི་མཛད་པ། ཨ་ནི་འཚེ་མེད་ཞི་བ་གི་ལྟ་སྤྱོད་ང་རང་ཚོ་འདས་པའི་ལོ་60་ར་ཉམས་ལེན་བྱས། རྡོག་རྩ་གཅིག་སྒྲིལ་གྱི་བོད་མིའི་སྒྲིག་འཛུགས་འོག་ལ་ཕྱིན་པའི་གི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་དེ་ང་རང་ཚོ་བོད་པ་སྤྱིའི་གི་བསོད་ནམས་ཅིག་རེད། ལྷག་པར་དུ་འདི་འདྲའི་གི་ལས་འགུལ་བརྒྱུད་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་། ལྷག་པར་དུ་ཅིག་གི་རང་སྲོག་བློས་བཏང་བྱེད་མཁན་བོད་པ་ད་59་ནས་ད་ལྟ་བར་དུ་ལྷག་པར་དུ་ཉེ་བའི་ལོ་བཞི་ནང་མི་136་སོ་སོ་གོ་འཕང་ཁོ་རང་ད་དལ་འབྱོར་མི་ལུས་རིན་པོ་ཆེ་མི་ལ་སྤྲད་བྱས་བསྟན་པ་ཆབ་སྲིད་བོད་མི་རིགས་ལ་རང་དབང་དགོས། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་གི་ཆབ་སྲིད་ཀྱི་ཞལ་ཆེམས་རྩ་བ་ཆེན་པོ་བཞག་པ་དེ་ལ་ད་ང་ཚོ་ཡོ་རོབ་ལ་དེ་མ་རྩ་འགྲོ་ཁེལ་བྱས་ཡང་ཡོ་རོབ་གཞུང་དང་མཉམ་འབྲེལ་ཚུར་ལ་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དུས་ཙང་བོད་ཀྱི་གནད་དོན་གླེང་རོགས་བྱེད། ལྷག་པར་དུ་ང་རང་ཚོ་རྒྱ་དང་བོད་ཀྱི་ཆབ་སྲིད་དེ་ཆབ་སྲིད་ཀྱི་རྙོག་དྲ་ཡིན་ཙང་ད་གཅིག་གིས་གཅིག་ལ་སྐྱོན་བརྗོད་བྱས་བསྡད་ན་ང་རང་ཚོ་དཀའ་ངལ་སངས་ཐབས་ཡོད་མ་རེད། དེ་འདྲ་ཙང་ཉི་མ་གཅིག་ཁོ་ང་རྒྱལ་ལ་མ་ལྟོས་པར་རྒྱ་ནག་གི་འབྲེལ་ཡོད་ཚན་པ་དང་ཐུག་བྱས་བོད་དོན་གླེང་དགོས་ཀྱི་ཡོད་ཙང་ཨ་ནི་ གང་མགྱོགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་གྱི་དམིགས་བསལ་སྐུ་ཚབ་དང་ཐུག་བྱས་བོད་དོན་ཐོག་ལ་ཨ་ནི་ཞི་བའི་གྲོས་མོལ་བྱས་བྱས་ཐག་གཅོད་ཡོང་ཡག་ཐོག་ལ་འབད་བརྩོན་བྱས་ཡང་འབོད་སྐུལ་བྱས་གོ་སྐབས་བྱས་རེད། ཨ་ནི་མཐའ་མ་དེ་ད་ལོ་རྒྱལ་བ་རིན་པོ་ཆེ་དགུང་གྲངས་80་ཆིབས་བསྒྱུར་གནང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་འདས་པའི་རྒྱལ་བ་རིན་པོ་ཆེ་ང་རང་ཚོའི་བྱམས་སྙིང་རྗེ་གོ་བྱམས་སྐྱོང་བྱེད་ཀྱི་བོད་པའི་སྤྱི་ཚོགས་དེ་སྔ་མ་འཛམ་བུ་གླིང་གི་སུ་གང་གི་ངོ་ཤེས་ཀྱི་མ་རེད། དེང་སང་བོད་པ་ཊི་བེཊ་ཟེར་ན་བོད་ཟེར་ད་བོད་མི་རིགས་ཟེར་ན་ཚང་མ་རྒྱལ་བ་རིན་པོ་ཆེ་དྲན་ཡ་ཆེ། རྒྱལ་བ་རིན་པོ་སྣང་བ་ཤར་ཆགས་རེད་བ། དེ་ཅི། ད་རྒྱལ་བ་རིན་པོ་ཆེ་དྲིན་གྱི་བཀའ་དྲིན་རྗེས་དྲན་ཞུ་སྟངས་དེ་ག་འདྲ་རེད་ཟེར་ན། ནང་སྔ་མ་ཡིན་ན་བོད་མ་ཤོར་སྔོན་ལ་བོད་བརྒྱུད་ནང་བསྟན་གྱི་བླ་མ་དེ་ཚོ་ཕར་ཚུར་ཞེ་དྲག་ཐུག་རེས་ཡོད་མ་རེད། ད་བོད་ལ་གོ་དུས་སྙིགས་བྱུང་བ་ནས་བཟུང་སྟེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ཆོས་ལུགས་རིས་མེད་ཀྱི་ནང་ཆོས་སྤེལ་བ་འཛམ་བུ་གླིང་སྒང་ལ། དེང་སང་ང་རང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་དེ་ཚོ་དམ་ཐུགས་མཐུན་ཁྲིམས་གཙང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་དཔེ་ཚེ་དམ་ཚིག་གཙང་མ་ཆགས་འདུག་དེ་རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་ནང་ཕེབས་པའི་གི་ཨ་ནི་མཛད་རྗེས་དང་ཨང་དང་པོ་གཅིག་དེ་རེད། མཛད་རྗེས་ཨང་གཉིས་པ་དེ་ད་འཛམ་བུ་གླིང་ཆོས་ལུགས་འདྲ་མི་འདྲ། ལྟ་བ་འདྲ་མི་འདྲ། མི་རིགས་འདྲ་མི་འདྲ། རྒྱལ་ཁབ་འདྲ་མི་འདྲ་བར་ལ་གྲོས་མོལ་བརྒྱུད་ནས་དུས་རབས་21དེ་དུས་རབས་21དུ་གྲོས་མོལ་གྱི་བརྒྱུད་ནས་དཀའ་ངལ་སེལ་དགོས་ཡག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་གནང་ཡོད་རེད། དེ་ནང་བཞིན་ནོ་བྷེལ་ཞི་བདེ་གཟེངས་རྟགས་ཐོབ་ཡོད་རེད། དེང་སང་འཛམ་བུ་གླིང་གི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དཔེ་དེ་ཞི་བདེ་དེད་དཔོན་ཆེན་པོ་ལ་གོ་འཕང་ཐོབ་ཡོད་རེད། ཨ་ནི་མཐའ་མ་དེ་ག་རེ་ཞུ་དགོས་ཀྱི་ཡོད་ཟེར་ན། ང་རང་ཚོ་ད་ལྟ་བོད་ནང་གི་དཀའ་ངལ་དེ་ག་རེ་ཞུ་དགོས་རེད། ཆབ་སྲིད་ཀྱི་དཀའ་ངལ་རེད། ཡིན་ན་ཡང་ད་ཆབ་སྲིད་དཀའ་ངལ་དེ་ང་རང་ཚོ་མཚམས་མཚམས་ཚགས་མེད་པ་དང་ཡང་དུས་ཚོད་ཀྱི་གཞི་མ་ཟིན་མེད་ལ་བྱུང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་བཙན་བྱོལ་གྱི་འདས་པའི་ལོ་60ནང་གི་མཛད་རྗེས་ཆེ་ཤོས་དེ་བོད་ཀྱི་སྲིད་སྐྱོང་གི་ལམ་ལུགས་དེ་ཨ་ནི་དམངས་གཙོའི་ཚད་ལྡན་ལ་བསྒྱུར་ཐུབ་པ་དང་། ཨ་ནི་ད་ང་ཚོ་དམངས་གཙོའི་ཀ་བ་གསུམ་ཚད་ལྡན་བྱས། ད་ཁྱེད་རང་དེ་རིང་གཟིགས་སོང་ཨ། བོད་མི་མང་གི་2011ལ་དམངས་གཙོ་གི་དམངས་གཙོ་ཐོབ་ཐང་བེད་སྤྱོད་བཏང་བྱས་འོས་ཤོག་བདམས་བཞག་ཞིག་ཨ་ནི་སྲིད་སྐྱོང་ཧར་ཝར་ནས་སློབ་སྦྱོང་ཐོན་པའི་འབུམ་རམས་བློ་བཟང་སེང་གེ་འདུག་སེ་ཆིབས་བསྒྱུར་གནང་། ང་རང་ཚོ་བོད་པ་གི་ལག་པ་བརྡབ་ཡ་དེ་གལ་ཆེན་པོ་ཞིག་རེད། ཡིན་ན་ཡང་ཡུ་རོབ་མི་གང་ག་གི་ཧང་སང་དགོས་ཡ་དགའ་པོ་ཞིག་འདུག་ཨ། ཁོ་རང་བཀའ་སློབ་དང་བོད་ཀྱི་ལྟ་བ་དང་བོད་ཀྱི་འཐབ་རྩོད་ལ་འཚེ་མེད་ཞི་བ། ཞི་བ། དྲང་བདེན། དམངས་གཙོ། འགྲོ་བ་མིའི་ཐོབ་ཐང་། རང་དབང་གཙོ་བོ་འདུག་ཟེར་ནས་དེ་རིང་ཁོང་གི་བཀའ་མོལ་གནང་སྟེ་འདས་པའི་ཉི་མ་གཉིས་ཀྱི་རིང་ལ་ཕ་རན་སི་གི་ཚགས་ཤོག་ནང་བརྙན་འཕྲིན་རླུང་འཕྲིན་ནང་ནས་བཀའ་མོལ་ཞེ་དྲག་ཡག་པོ་བྱུང་སོང་། དེ་འདྲ་སོང་ཙང་དེ་རིང་འདི་ང་ཚོ་ཡུ་རོབ་བོད་དོན་ལས་འགུལ་ཆེན་མོ་ད་མི་མང་པོ་འཛོམས་ཡོད་རེད། དེ་ལས་འགུལ་གྱི་རྣམ་གྲངས་ནང་གི་གཅིག་རེད། ཡིན་ན་ཡང་གསར་འགོད་བརྒྱུད་ལམ་ཁག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་བཏང་ཡོད་རེད་པ། དེ་རྣམ་གྲངས་གཉིས་པ་དེ་རེད་ལགས། ད་དྲི་བ་མཐའ་མ་དེ་འདི་ཡིན། ད་དེ་རིང་ང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་ལས་འགུལ་སྤེལ་རེད་པ། ད་མ་འོངས་པ་ཡིན་ན་འདི་ལས་འགུལ་ཡང་སེ་སྤེལ་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་འདིའི་ཐོག་ལ་ཡང་ཨ་ནི་ཇོ་ལགས་ཀྱི་བསླབ་བྱ་སོགས་ཡིན་ན་ཡང་ལམ་སྟོན་འདྲ་བོ་ཞུ་བས། ད་དེ་ལ་ངས་བསམ་ཚུལ་ཞིག་ཞུ་ཆོག་པ་བྱེད་རོགས། ང་རང་ཚོ་ལས་འགུལ་དེ་མི་འདྲ་གི་ཐད་ན་ཐབས་འདྲ་གི་ཐད་ན་མི་བཏང་བཏང་པ་དེ་དགོས་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་མི་གི་འཚེ་མེད་ཞི་བའི་གི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་དེ་ང་ཚོ་མི་འདྲ་གི་ཐད་པར་པར་པ་དེ་དགོས་རེད། དེ་འདྲ་སོང་ན་ཡུ་རོབ་ནང་ལ་ལོ་2རེའི་ནང་ལ་ཡིན་གཅིག་མིན་གཅིག་ལོ་2་3ལ་འདི་འདྲ་ཅིག་ཡིན་གཅིག་མིན་གཅིག་གོ་སྒྲིག་བྱེད་དགོས་ཀྱི་འདུག་གོ་སྒྲིག་བྱས་ནས་ཨ་ནི་ཚང་མ་གཅིག་གིས་གཅིག་གི་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ཡིན་ན་བསམ་ཚུལ་དེ་ཚོ་ཟེར་ན་བོད་རྒྱལ་ཁབ་དང་བོད་ནང་གི་མི་མང་རྒྱལ་བ་རིན་པོ་ཆེ་ཞལ་རས་ལ་ཡར་ལྟ། མ་འོངས་པ་ང་ཚོ་སྐྱིད་སྡུག་མཉམ་དུ་ཡིན་བསམ་བྱས་ཨ་ནི་ང་རང་ཚོ་སོ་སོའི་ལུང་པ་ལ་ཚང་མ་ལྷག་བསམ་རྣམ་དག་བྱས་ནུས་པ་ཆ་སྒྲིག་མཉམ་དུ་བྱས་རྡོག་རྩ་གཅིག་སྒྲིལ་ནུས་པ་བཏོན་ཡ་དེ་མ་འོངས་པ་བཏོན་ན་ཐབས་ཀྱི་ར་བཏོན་དགོས་ཀྱི་རེད། དེ་ང་རང་གི་བསམ་ཚུལ་རང་ཡིན། ལགས་སེ། ནི་དེ་དྲི་བ་སྐོར་གོ་སྐབས་གནང་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ངོ་སྤྲོད་ཅིག་གནང་རོགས་གནང་སྐུ་མཁྱེན། ངའི་མིང་ལ་ཚེ་རིང་དབང་འདུས་ཡིན། སུའི་ཙར་ལན་ནས་ཡིན། ཝེ་རིན་སུན་ནས་བསྡད་ཀྱི་ཡོད། ལགས་སེ། ཨ་ནི་སུད་སི་ནས་ཕེབས་ཡོད་སོང་ཙང་སུད་སི་ནས་དེ་དེ་རིང་ཧྥ་རན་སི་ལ་མི་ག་ཚོད་ག་གེ་སླེབས་ཤག་ང་རང་ཚོད་དཔག་བྱས་ན་མི་གོ་ཡ་ལ་བྷས་90སླེབས་ལབ་ཀྱི་འདུག་བྷས་རེ་རེ་ལ་མི་70ཙམ་བརྒྱབ་ན་མི་1400ཙམ་ཡོད་རེད་བསམ་གྱི་འདུག་ལགས་སེ། ཨ་ནི་ད་ཇོ་ལགས་དེ་རིང་དེ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་དེ་ལ་བཅར་ཤག་ཨ་ནི་བཅར་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། འདི་ད་བོད་སྤྱི་པའི་དོན་དག་དང་བོད་ད་དམིགས་བསལ་གྱི་ཨ་ནི་བོད་ནང་ལོགས་ལ་ཨ་ནི་ལུས་པོ་སྲོག་ཐོག་མང་པོ་ཅིག་བཏང་ཡོད་རེད། འདི་ཁོང་རྐྱེན་གཙོ་བོ་འདི་གི་དོན་དག་བྱས་ཨ་ནི་བོད་སྤྱི་པའི་གི་ཨ་ནི་འདི་ང་རང་གི་སེམས་ཤུགས་དང་འདི་གི་ཚང་མ་མཉམ་དུ་བསྡོམས་ནས་རྒྱུ་མཚན་འདི་འདྲ་བོ་ཅིག་ལ་ང་དེ་ལ་ཨ་ནི་དམངས་ལ་ཕན་ཐོགས་ན་འདྲ་བོ་བསམ་ནས་འདི་བྱས་ནས་ང་དེ་ལ་སླེབས་ཡིན། ལགས་སེ། ཨ་ནི་ད་དེ་རིང་དེ་ལ་བཅར་ཚར་བའི་གཞུག་གུ་ལ་ཡ་ཨ་ནི་ད་མི་ཁྲི་གཅིག་མན་མན་ཞིག་སླེབས་སོང་། ཨ་ནི་དེ་དུས་མི་ཨེ་འདྲ་མང་པོ་ཞིག་བོད་དོན་ཐོག་ལ་ཡ་ལས་འགུལ་སྤེལ་ཡོད་ག་སོང་། ཨ་ནི་ཇོ་ལགས་ཀྱི་སེམས་ནང་ན་ཚོར་སྣང་ག་འདྲ་ཞིག་སླེབས་སོང་བས། ཚོར་སྣང་དཔེ་ཤུགས་ཆེན་པོ་ག་ལ་བར་དཔེ་དགའ་བོ་བྱུང་སོང་། དགའ་བོ་འདི་ག་ལ་བར་ཅིག་གི་འཛོམས་དགོས་དེ་གལ་མ་འཛོམས་ནས་དགའ་བོ་ཆགས་དེ་གལ་མ་རེད། ཁོ་དམངས་ཀྱི་སེམས་ཤུགས་ཆེན་པོ་ཅིག་ཁྱེར་ནས་བོད་པ་དེ་འདྲའི་མང་པོ་ཅིག་ལུང་པ་ཡུ་རོབ་ལུང་པ་མང་པོ་ཅིག་གི་བོད་པ་གི་དེ་ལ་འཛོམས་དེ་འདྲའི་མང་པོ་ཅིག་འཛོམས་ཐུབ་ནས་འདི་གི་ག་ལ་བར་སེམས་ཤུགས་འདི་ག་ལ་བར་དམངས་ལ་འདུག་བསམ་ནས་འདི་གི་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་འདི་གི། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ག་བ་ནས་ཕེབས་ཡིན་པས། སུད་སི་ནས། ལགས་སེ། ཨ་ནི་ད་དེ་རིང་དེ་སྤྱིར་བཏང་གི་པ་རིས་ལ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་དེ་སྤེལ་བ་ཡ། དེའི་ཐོག་ལ་ལས་འགུལ་དེ་ག་ལ་བཅར་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། གཙོ་བོ་དང་པོ་དེ་ང་བོད་པ་ཅིག་རེད། ངས་ས་གནས་ག་གི་ལས་འགུལ་སྤེལ་ན་དེ་ན་མཉམ་ཞུགས་བྱས་ཏེ་ངའི་ལས་འགན་རེད་བ། འདི་ད་ལྟ་དེ་ཡུ་རོབ་ས་གནས་ག་ས་ག་ནས་བོད་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ལམ་ཕྱོགས་ག་རེ་ཐོག་ནས་ཕེབས་ཡོད་རེད། ང་རའི་ཚོར་བ་དེ་ག་རེ་བྱུང་ཟེར་ན། ཡུ་རོབ་ནང་ལོགས་ལ་བོད་པ་ས་གནས་མང་པོ་ནས་ཡོད་རེད། དེ་ནང་ནས་ལངས་ཕྱོགས་མ་འདྲ་མང་པོ་དཔེ་མང་པོ་ཡོད་རེད་བ། ཡོང་པ་ནང་ནས་མི་མང་པོ་ཞེ་པོ་ཅིག་སླེབས་ཏེ་གང་གས་ཀྱིས་རྡོག་རྩ་གཅིག་སྒྲིལ་ངང་ནས་བོད་སྐད་ག་རེ་སྒྲ་ག་རེ་བཏོན་ནས་གང་ག་གཅིག་སྒྲིལ་ཡིན་པ་དེ་ངས་གསལ་པོ་ཞེ་པོ་ཅིག་མཐོང་སོང་། འདི་ནང་བཞིན་ལས་འགུལ་འདི་ང་ཚོ་བོད་པ་ལངས་ཕྱོགས་སུས་ལས་ཀ་བྱས་ན་དེ་ལ་རྒྱབ་སྐྱོར་བྱས་ཏེ་ང་ཚོ་ལས་འགན་རེད་ཤག་ཨ་ནི་རྡོག་རྩ་གཅིག་སྒྲིལ་བ་དེ་ང་ཚོ་བོད་ནང་ལ་ལན་དངོས་གནས་བཟང་པོ་དེ་འདི་ཐེབས་ཀྱི་རེད་བསམ། དེ་སོང་ཙང་ད་རིང་ལས་འགུལ་དེ་ང་རང་ཚོར་བ་ནང་དཔེ་རང་དགའ་པོ་བྱུང་། ཨ་ནི་བོད་པ་གི་དཔེ་མང་པོ་སླེབས་ཤག་དེ་གང་ག་ཕེབས་མཁན་གང་ག་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ལས་འགུལ་སུས་སྤེལ་ནས་མཉམ་རུབ་ཐོག་ནས་བོད་སྒྲ་ག་རེ་བསྒྲགས་ནས་དེ་ལ་རྒྱབ་སྐྱོར་ཐོག་ནས་ཅིག་བྱ་བ་དེ་བྱས་པ་རེད་ཤེ་ན། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ནང་གི་ལམ་ཁྲིད་པ་དེ་དམངས་གཙོ་ཡིན་པ་གི་ལས་འགུལ་དེ་དངོས་གནས་ཁོ་རང་ཨ་ནི་བཟང་པོ་ཡིན་པ་དེ་ཚོར་བ་དཔེ་ཤུགས་ཆེན་པོ་སྐྱེ་གི་འདུག་ཨ་ནི་དེ་མུ་མཐུད་ནས་ང་ཚོ་སུས་བྱས་ནས་དེ་ལ་མཉམ་རུབ་བྱེད་རོགས་གནང་ང་རང་གི་འགྲོ་གི་ཞུ་ཡ། ཨ་ནི་དཔེ་རང་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། ཕེབས་མཁན་ཚོ་གང་ག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དྲི་བ་གཉིས་པ་དེ་འདི་ཡིན། ད་ལྟ་ད་དེ་ལས་འགུལ་དངོས་སུ་སྤེལ་བའི་སྐབས་སུ་དངོས་གནས་མི་ཧ་ཅང་གི་མང་པོ་སླེབས་འདུག་རེད་བ། ཡང་ང་རང་ཡིན་པས་ན་ཡང་དངོས་གནས་འདི་ཐོག་ལ་ཡ་སེམས་པ་དགའ་བསུ་བྱེད་དགོས་དང་། ཨ་ནི་སེམས་པ་ནང་ལ་ཡ་ཚོར་སྣང་མ་འདྲ་བ་ཞིག་སླེབས་དགོས་ཡ་ཞིག་རེད་ཤག་དེ་ག་ནང་བཞིན་ཕྱི་རྒྱལ་མི་དེ་གའི་མང་པོ་སླེབས་ཤག་རེད་བ། ཨ་ནི་སེམས་པ་ནང་ལ་ཚོར་སྣང་ག་འདྲ་ཞིག་སླེབས་སོང་བས། ང་རང་གི་སེམས་པ་ལ་ཚོར་བ་ག་རེ་སླེབས་སོང་ན། ཕྱིའི་མི་གིས་སོ་སོའི་གི་རིག་གཞུང་མེད་ནས་ཨ་ལེ་ང་བོད་པའི་ནང་རྒྱབ་སྐྱོར་དེ་ག་བྱས་དུས་ཙང་ནི་ང་ཚོ་བོད་པ་ཡིན་པའི་ཐོག་ནས་ཕྱིའི་མི་དེ་དཔེ་ལ་བཞག་ནས་སོ་སོའི་ལས་འགན་ག་རེ་ཡིན་མིན་དེ་དེ་ག་ནས་ཚོར་བ་ཅིག་ལེན་དགོས་ཡ་དེ་ང་རང་མིག་ལ་གསལ་པོ་ཞེ་པོ་བྱུང་། ཕྱི་མིའི་རྒྱལ་ཁབ་ག་ནས་ཡིན་ནའི་ལྟ་སོང་ན་བོད་པ་མི་ཟེར་མཁན་དེ་བཟང་པོ་ཅིག་ཡིན་པ་དེ་སྟོན་མཐོང་ཙང་། ཨ་ནི་ལམ་འདི་བཟང་པོ་ཅིག་འགྲོ་གི་ཡོད་པ་བལྟས་ཙང་ཁོང་ཚོས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་དངོས་པོ་གསལ་པོ་དཔེ་གསལ་པོ་མཐོང་སོང་། ཨ་ནི་རྒྱ་ནག་ཁ་ནས་ཡིན་ན་འདྲ་འདུག་ཐ་ན་ཡང་ཅིག་ཨུ་རུ་སུ་ལུང་པ་ནས་ཡིན་ན་མང་པོ་ནས་ཕེབས་ཤག་ཨ་ནི་དེ་ཚོ་ང་ཚོ་གི་དཔེ་བཞག་ཅིང་ང་ཚོ་ལས་འགན་བྱས་ཏེ་དཔེ་གལ་ཆེན་པོ་ཡིན་པ་དེ་ང་རང་ཚོར་བ་ནང་དཔེ་ཤུགས་ཆེན་པོ་སླེབས་སོང་། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཡུ་རོབ་བོད་རིགས་ཚོགས་པ་ཡོངས་རྫོགས་ICT་འདི་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་གི་ཚབ་བྱས་ནས་སྲིད་སྐྱོང་ལ་ནི་ཐུགས་རྗེ་ཆེ། ཨ་ནི་ཕར་ཕེབས་དུས་ཙམ་ན་ལམ་ཁ་ལ་ནི་བདེ་ཐང་ངང་རྒྱ་གར་འབྱོར་ཡག་གི། ཨ་ནི་བོད་ཀྱི་རང་དབང་འཐབ་རྩོད་དེ་ལམ་ལྷོང་ཡོང་ཆེད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་ཐོག་ལ་ང་རང་ཚོ་བོད་པ་གང་ག་སུ་རྡོག་རྩ་གཅིག་སྒྲིལ་བྱས་ཀྱི་འཛིན་སྐྱོང་གི་འོག་ལ་ཨ་ནི་གོམ་པ་ཤར་བསྐྱོད་ཡོད་ཡོད་སྔ་མོ་ཡོད་པ་དེ་མ་འོངས་པ་དམ་བཅའ་བཞག་བྱས། མ་འོངས་པ་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ་ཐོག་ལ་སྨོན་འདུན་དང་བཅས་ཏེ། གོང་ས་མཐའ་དོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་གཞིས་བྱེས་བོན་པོ་མཉམ་དུ་འཛོམས་པའི་རྟེན་འབྲེལ་དང་བཅས་ཏེ་མཇལ་དར་དུ་འགྲོ་ཆོག་པ་ཞིག་ཐུགས་རྗེ་ཆེ། Merci, merci beaucoup. ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་ས་ཐག་རིང་པོ་མང་པོ་ཞིག་ནས་ཕེབས་རེད། ཆུ་ཚོད་7་8་9་10་བྱས་བྱས་རེད་བ། མཚན་གང་ཕེབས་བྱས་ད་རང་ཞོགས་ཀས་དེ་མི་མང་འདུ་འཛོམས་ཆེན་པོ་ཞེ་དྲག་བྱུང་ཤག་ཨ་ནི་བོད་ཀྱི་རྒྱལ་དར་ཡིན་པ་ཡིན་ནའི་ཡང་ཨ་ནི་རླུང་དང་སྦྲགས་བྱས་འདུག་འདུག་འདུག་ཕེབས་ཡོང་དུས་ང་ཚོ་དངོས་གནས་རང་རླུང་རྟ་དར་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ཡོང་དུས་ས་ཐག་རིང་པོ་ནས་ཕེབས་པ་དང་ཨ་ནི་སྐུ་ལས་བསྐྱོན་པ་བྱས། འདི་རྣམ་པ་ཚོ་གིས་ག་དུས་ཡིན་ནའི་ཕྱར་གྲུ་མཉམ་འདེགས་གནང་གི་ཡོད་ཙང་སྐུ་ལས་བསྐྱོན་གྱི་ཡོད་པ་ལ་བརྟེན་ནས་ཨ་ནི་ང་དང་གཙོས་པའི་ཨ་ནི་བཀའ་ཤག་ནང་ཡོད་པའི་བཀའ་བློན་རྣམ་པ་རེད། བོད་མི་སྒྲིག་འཛུགས་སྲི་ཞུ་རྣམ་པ་ཚོ་རེད། ག་དུས་ཡིན་ནའི་ཡང་བོད་མི་མང་སྤྱི་པའི་རྩ་དོན་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་དགོས་འདུག་བསམ་པའི་སེམས་ཤུགས་སྐྱེ་ཡ་དང་སྙིང་སྟོབས་སྐྱེ་ཡ་དང་འབད་བརྩོན་བྱེད་ཡ་དེ་མི་མང་གིས་ཕྱར་གྲུ་མཉམ་འདེགས་གནང་བྱས་མི་མང་གིས་རྒྱབ་སྐྱོར་བྱས་བྱས་མི་མང་གིས་སྐུ་ལས་བསྐྱོན་པ་ལ་བརྟེན་ནས་ང་ཚོ་ཡོང་ཐུབ་ཀྱི་ཡོད་རེད། གཞི་རྩའི་ཁོ་ཕར་ཚུར་འགྲོ་ཡ་ཐང་ཆད་པོ་དུ་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་མི་མང་དེ་སྒུག་བསྡད་ཡོད་རེད། ང་ག་པར་ཕྱིན་པ་ཡིན་ནའི་ཡང་མི་མང་འདུ་འཛོམས་ཆེན་པོ་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ག་པར་ཕྱིན་པ་ཡིན་ནའི་ཡང་ད་ག་ནང་བཞིན་ཡོང་གི་འདུག་དེ་སོང་ཙང་བསྐྱར་དུ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་བོད་སྤྱི་པའི་རྩ་དོན་དོན་དག་ལ་བོད་ནང་ལ་ཡོད་བོད་མི་ཁོ་རང་ཚོ་ང་ཚོ་དོན་གྱི་བདག་པོ་རེད། ཁོ་རང་ཚོ་ལུས་སྲོག་བློས་བཏང་གནང་མཁན་ཁོ་རང་ཚོ་རེད། སྐུ་ལས་སྐྱོན་མཁན་ཁོ་རང་ཚོ་རེད། བཙོན་ཁང་ལ་ཨ་ནི་ཡང་ཉེས་རྡུང་གདུག་རྩུབ་མྱངས་མཁན་ཁོ་རང་ཚོ་རེད། ཁོ་རང་ཚོ་ལ་མ་བརྗེད་པའི་ཐོག་ནས་བོད་མི་136་གི་རང་ལུས་མེར་སྲེག་རང་གི་ལུས་སྲོག་བློས་བཏང་བ་དེ་མ་བརྗེད་པའི་ཐོག་ནས་གྲངས་ཀ་ལ་མ་འགྱུར་ཡ་དེ་བོད་མི་གཅིག་གཅིག་མཚུངས་ཡིན་པ་དེ་མ་བརྗེད་པ་དེ་དུས་ནམ་ཡང་རྣམ་པ་ཚོ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མིའི་རྩ་དོན་དོན་དག་ལ་ སྐུ་ལས་སྐྱོན་ཡ་ལ་སྔོན་མ་ཡང་ཐེ་ཚོམ་མེད། ད་ལྟ་ཡིན་ནའི་ཡང་དཀའ་ལས་རྒྱག་དགོས་བསམ་བསམ་ཡོད། ཨ་ནི་སེམས་ཤུགས་སྙིང་སྟོབས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་ཡོད་པ་ཡིན། ཨ་ནི་མུ་མཐུད་ནས་ཤར་སྐྱོད་བྱེད་ཡ་ཡིན། ཨ་ནི་ད་ལྟ་བར་དུ་ཞེ་དྲག་ཡག་པོ་གནང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ལྷག་བསམ་བློ་ཁོག་སེམས་ཤུགས། ང་ཚོས་ག་དུས་ཡིན་ནའི་ཁྱེད་ཚོ་རྗེས་སུ་ཡི་རང་ཞུ། ང་ཚོས་ལག་ཟུང་ཐལ་མོ་སྦྱར་ཏེ་ཁྱེད་ཚོའི་བདེ་སྐྱིད་ཆེད་དུ་སྨོན། ཁྱེད་ཚོ་ག་དུས་ཡིན་ནའི་ང་ཚོའི་སྨོན་ལམ་ནང་ལ་བསྡད་ཡོད། ཉི་མ་རེ་རེ་གྲངས་བརྒྱབ་བྱས་ཁྱེད་ཚོ་ཐུག་ཡག་ང་ཚོས་སྒུག་ནས་བསྡད་ཡོད། ཁྱེད་ཚོ་ཚང་མ་ང་ཚོ་མཐོང་འདོད་ཡོད་པ་ནང་བཞིན་ང་ཚོའི་མཐོང་འདོད་འདུག་ཕྱིའི་མི་མཉམ་དུ་བསྡད་ཀྱི་ཡོད་ནའི་བོད་པ་ཚང་གི་ཁྲག་དེ་འགྱུར་བ་བཏང་མི་ཐུབ། བོད་ཀྱི་ས་དེ་ང་ཚོ་མཐོང་མྱོང་མེད་ནའི་ཁྱེད་ཚོའི་སྨོན་ལམ་ནང་ལ་བརྗེད་ཀྱི་འདུག་སོ་སོ་རང་ཉིད་ཀྱི་མི་ཚེ་ཞིག་སྐྱེལ་དགོས་ནའི་བོད་པ་ཡིན་ནམ་ཡང་བརྗེད་མེད། བོད་སྐད་སྦྱང་ཡག་ང་ཚོའི་ལས་འགན། བཟང་པོ་བྱེད་ཡག་ང་ཚོའི་གོམས་གཤིས། ཁྱེད་ཚོ་སེམས་ཁྲལ་མ་བྱེད། གཙོ་བོ་སྐུ་གཟུགས་ཐུགས་ཅག་གནང་ཨ། ང་ཚོས་ཁྱེད་ཚོ་སྙིང་སྟོབས། ལྷག་བསམ། བློ་ཁོག་སེམས་ཤུགས། ང་ཚོས་ག་དུས་ཡིན་ནའི་ཁྱེད་ཚོ་རྗེས་སུ་ཡི་རང་ཞུ། ང་ཚོས་ལག་ཟུང་ཐལ་མོ་སྦྱར་ཏེ་ཁྱེད་ཚོའི་བདེ་སྐྱིད་ཆེད་དུ་སྨོན། ཁྱེད་ཚོ་ག་དུས་ཡིན་ནའི་ང་ཚོའི་སྨོན་ལམ་ནང་ལ་བསྡད་ཡོད། ཉི་མ་རེ་རེ་གྲངས་བརྒྱབ་བྱས་ཁྱེད་ཚོ་ཐུག་ཡག་ང་ཚོས་སྒུག་ནས་བསྡད་ཡོད། ཁྱེད་ཚོ་ཚང་མ་ང་ཚོ་མཐོང་འདོད་ཡོད་པ་ནང་བཞིན་ང་ཚོའི་མཐོང་འདོད་འདུག་ཕྱིའི་མི་མཉམ་དུ་བསྡད་ཀྱི་ཡོད་ནའི་བོད་པ་ཚང་གི་ཁྲག་དེ་འགྱུར་བ་བཏང་མི་ཐུབ།